ང་ཚོ་རུ་ཤོག་གསུམ་པའི་མདུན་རུ་མཆོངས། ང་ཚོ་མཆོངས། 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 རེད་རེད། ཁ་ཡི་རྩེ་ནས་ཆོས་རེ་རེ་འདོན་རྗེས། ཡང་སྙིང་སུས་བཤད་པ་ཉན་དགོས་རེད་ཨ། གྲོས་བསྡུར་བྱུང་མ་རེད། ད་གིན་ངས་བཤད་ནང་བཞིན་ཅིག་རྒྱབ། རྒྱལ་མ་ཐོབ་ན་ངའི་གོ་སར་ཟ་རྒྱུར་ད། ལོང་ལི། དམག་ག་འདྲས་ཤིག་བརྒྱབ་ནས་གང་ལྟར་དཔུང་འཇུག་བྱེད་ས་གཙོ་བོ་ཞིག་དགོས་རེད་པ། དམག་དཔུང་གཙོ་བོ་དེ་མདུན་སྐྱོད་བྱེད་མཁན་ལ་བཞག་རྗེས། གཞན་དག་ཁག་གསུམ་པོ་དེ་གིས་རམ་འདེགས་བྱེད་མཁན་ལ་བཞག་ན། རྒན་མ་ལོ། ཐབས་སྐྱོ་པོ་དེ་འདྲས་མ་ཤོད་ད། ད་རེས་དམག་ཤུགས་དགྲ་བོ་ལས་ང་ཚོ་ལྡབ་བརྒྱད་ཡས་མང་ཡོད་རེད། དམག་དེ་འདྲས་ང་ད་བར་དུ་བརྒྱབ་མྱོང་མེད། ང་ཚོ་རྫིག་པོ་བྱེད་རྒྱུ་རེད། དམག་དཔུང་ལ་གཙོ་བོ་དང་ཕན་མེད། རུ་ཤོག་གསུམ་པའི་རུ་དཔོན་རང་ཁ་ཕར་ཁུག་སྟངས་བཅས་ཧུར་ཐག་གཏོང་བ་ཅི། གཙོ་ཤུགས་དམག་གི་ནུས་པ་སྟོན་དགོས་ད། ངས་རང་གཅིག་ནས་མི་ཐོས་པ་དང་གཉིས་ནས་མེ་མདའ་ཐོས་སྤྲད་ཡ་མེད། གང་ལྟར་འདྲེ་དམག་ཐོན་ཡག་གི་ངར་ཤུགས་སྟོན་ཆེད་ངའི་གདོང་ཆུར་མ་གཡུག་བྱ། ལགས། ད་རང་ཡིན། ང་ཚོ་རུ་ཤོག་གསུམ་པས་ངར་ཤུགས་ཡོད་ཚད་སྟོན་ཆེད་ཨ་ཅག་རྒྱབ་ཐུབ་ཅི། གཡུལ་ས་དམག་རྒྱག་ཆེད་འདྲེ་དམག་བཏུལ་ཡ་དེ་ང་ཚོའི་ལས་འགན་རེད། དོན་དག་གཞན་པ་མཉམ་དུ་བྲལ་མ་ཡོང་། ང་ཚོ་རྫོང་ལ་བཅིངས་འགྲོལ་གཏང་དགོས་རེད། ལགས། བཅིངས་འགྲོལ་གཏང་དགོས་རེད། ག་རེ་བཅིངས་འགྲོལ་གཏང་ཡ། སྐྱག་རྫུན་ཆ་ལ་བཤད་ཀྱི། ཁ་སང་ནི་གོ་དེ་བྱས་པ་རེད། ངའི་ཨ་ཅེ་འདྲེ་དམག་གིས་འཛིན་བྱས་ཁྲིད་སོང་། ཁྱེད་ཚོ་ཕྱི་ལ་ག་འདྲས་བྱས་ལ། ཤེས། བི་ཡ་མོ་ཚོ་ཨ་ཅེ་ཡོད་ཡིན། ད་ག་རང་རེད། ཨ་ཅེ་མིས་འཛིན་བཟུང་བྱས་ནས་ད་དུང་གོ་མེད་ཚོར་མེད་ཅིག་བསྡད་པ་ཡིན་ན་ཕོ་གྱོང་ཟིན་གྱི་རེད། རྒྱུ་མཚན་ད་ག་རང་ཡིན། ང་ལི་ཡིན་ནོ་ཁྱེད་མཉམ་པོ་བཤད་ཤེས་མེད། དམག་སྤྱི་ཁང་སླེབས་ནས་སྐད་ཆ་ད་ག་རང་ཡིན། ད་དུང་རྒྱུ་མཚན་གཞན་དག་ཅིག་ཡོད། ད་རེས་དམག་འདི་ང་ཚོའི་སྲིད་དཔོན་དང་རང་ཚུགས་བདག་ཤོག་གི་འཐབ་གྲོགས་ཚེ་འདས་ཚོ། ད་དུང་ཀྲའོ་ཞང་རོང་གི་ཡུལ་མི་ཚོའི་དགྲ་ཤ་ལེན་ཡ་ཡིན། དགྲ་ཤ་ལེན། དགྲ་ཤ་ལེན། ཡག་པོ་ལགས། ཁྱེད་རང་རང་ཚོ་ནས་འགན་ཁུར་གནང་དང་། དམར་རྒྱལ་པོའི་རང་ཚུགས་བདག་ཤོག་རྒྱ་ཤོག་དྲུག་པའི་རྒྱ་དཔོན་ཝང་ཀྲི་ཡུང་། ངས་ང་ཚོ་གཙོ་ཤུགས་དམག་གི་ཚབ་བྱས་རྗེས་བཤད་ཅིག་རང་། ངའི་ལས་འགན་འདི་ས་ཆ་ད་ག་རང་ལ་ཆུ་ཚོད་8་སྲུང་རྗེས། ཆུ་ཚོད་8་ཀྱི་ནང་ཚུད་ལ་འདྲེ་དམག་གི་སྤུ་བཀང་རྗེས་དེ་ནས་ཡང་མ་བཏང་ཡ་དེ་རེད། གཅིག་བྱས་ན་ང་ཚོ་རྒྱ་ཤོག་གི་མི་ཚང་མ་སྲོག་ཤོར་མདོག་ཁ་པོ་རེད། བྱས་ཙང་ཁྱེད་རང་ཚོ་ས་གནས་བློ་མཐུན་ཚོས་སེམས་ནང་གྲ་སྒྲིག་གནང་རོགས། གལ་སྲིད་དཀའ་ངལ་འདུག་ན་ད་ལྟ་རང་གཡུལ་ས་ནས་ཕྱིར་འཐེན་གནང་རོགས། ང་ཚོས་ཨུ་ཚུགས་ཁྱོན་ནས་ཞུ་མེད། གང་ཡིན་ཟེར་ན་ང་ཚོ་གཙོ་ཤུགས་དམག་རེད་པ། རྒྱ་དཔོན་ལགས། སྐད་ཆ་དེ་ཡང་ང་བློ་རུ་འགྲོ་མ་བྱུང་། ང་ཚོ་དམག་རྟ་བརྒྱད་པ་བགྲང་བྱ་རེད། ཁོ་ཚོ་གཙོ་ཤུགས་དམག་དཔུང་ངར་ཤ་ག་བཟོས་པ་ཡིན་ན་ང་ཚོ་ས་གནས་ཀྱི་དམག་དཔུང་དག་པ་ག་བཟོས་རྒྱུ་མ་རེད། ད་ལྟ་ནས་བྱས་ངས་ས་གནས་དམག་དཔུང་གི་ཆོད་སེམས་བཤད་ཡིན། ཁྱེད་ཚོ་གཙོ་ཤུགས་དམག་དཔུང་གིས་དམག་ག་ཚོད་བརྒྱབ་ནས་ང་ཚོ་དམག་མཐའ་འཁྱོལ་བ་རྒྱག་ཡིན། ཁྱེད་ཚོ་མ་ཕྱིན་བར་དུ་ང་ཚོ་ས་གནས་དམག་དཔུང་ཐོག་གང་བྱུང་མེད། ཡོང་ང་། རྒྱ་དཔོན་ཧོ་ལ། ཡང་མེད་འདུག་ཆེ། ང་ཚོ་ས་གནས་རུ་ཤོག་དེ་གས་གས་རུ་རུ་མཆོངས་བྱས། ང་ཚོ་ཚང་མ་ཤི་སོང་ན་རྫོང་རུ་གཅིག་ལ་ཤོར་ཡོང་། རྫོང་རུ་གཅིག་གི་སྲོག་ཤོར་ན་རང་ཚུགས་བདག་ཤོག་ཤོར་ཡོང་། ག་རེ་སྐད་ཆ་འདི་ཡིས་ངའི་ཨམ་ཅོག་ནང་གོ་དུས་གོ་མ་བདེ་ཞིག་འདུག་བ། ཁྱེད་རང་ཚོའི་མདུན་ལ་ཤོར། ང་ཚོ་རྒྱབ་ལ་གབ་བསྡད་པ་ཡིན་ན། ང་ཚོ་གཙོ་ཤུགས་དམག་མིང་དེ་གཏོང་གི་མ་རེད་པས། ཅེས་ཤོད་སོང་ད་སོ་མོ། དེ་ཚོའི་བོད་དུ་འོང་དགོས་རེད། རྒྱ་དཔོན་ཧོ་ལ། ང་ད་གིན་གྱི་ཞིག་ད་ག་རང་ཡིན། ད་ནས་བཟུང་ང་ཚོ་ས་གནས་དམག་དཔུང་གིས་ཁྱེད་རང་གི་བཀའ་ཉན་གི་ཡིན། ང་ཚོ་རྒྱ་ཤོག་གིས་བྱང་ཕྱོགས་མཐོ་ས་ཟིན། ཁྱེད་ཚོ་རྫོང་རུ་སྤྱི་དང་ཆུ་རུ་ཆུ་གིས་ལྷོ་ཕྱོགས་མཐོ་ས་ཟིན། ང་ཚོས་དེ་ནས་མེ་མདའ་སྦག་སྦག་བརྒྱབ་དང་དགྲ་བོ་ཚང་མ་ཁྱེད་ཚོའི་ཕྱོགས་ལ་འགྲོ་གི་རེད། འདྲེ་དམག་དང་ཁྱེད་རང་ཚོ་ཐག་ཉེ་པོ་ཆགས་སོང་དང་ལག་པོ་གིས་སྣེ་ལེན་ཞུས། ལགས། ངས་ཚང་ཤོག་ཛ་དྲག་གནས་ཚུལ་འདུག་དགྲ་བོ་དང་མ་ལས་རན་ཏེ་ཤག་བློ་མཐུན་ཚོ། སོ་སོའི་འཛིན་གྲྭ་ཟིན་རྗེས་དམག་རྒྱག་ཏེ་ཤི། ཐོག་མ་ལ་ཡག་པོ་མི་འདུག་རྫོང་ནས་གནས་ཚུལ་འབྱོར་ཡག་ལ། རྫོང་ཕྱོགས་བཞི་མཚམས་བརྒྱད་ནས་དྲག་ཆས་སྤྲས་པ་ཐོན་རྗེས། ཁོ་ཚོ་མི་ཆེན་མང་པོ་ཞིག་ཚོད་དཔག་བྱས་ན་ཁྲི་ཕྲག་ཡོད་འདྲ། འདུག་ཟེར་དུས་ཕལ་ཆེར་རྫོང་ལ་དཔུང་འཇུག་བྱེད་ཡག་རེད་ཤག་སོང་ཞིག་གདོང་གི་ནོར་བུ་སོང་ཞིག་ལ་དེ་ཧ་གོ་མ་སོང་། ཞི་ན་ནི། ཧུར་སུ་ཀ་ར་བ་གདོང་གི་ནོར་བུ་དང་ང་ཧ་ན་ང་ཚ་ན། ཚོད་དཔག་བྱེད་ཁག་པོ་འདུག་དམག་ཆས་ཐལ་སྐྱ་གོན་པ་ཉུང་ཤས་མ་གཏོགས་མང་ཆེ་གིས་མི་སེར་དུག་ལོག་གོན་ཤག་ལག་པ་ལ་ནི་མཚོན་ཆ་འདྲ་མིན་སྣ་ཚོགས་འཁྱེར་ཤག་ད་དུང་སོ་སོས་བཟོས་པའི་མེ་སྒྱོགས་འདུག་ཕལ་ཆེར་གྲོང་གསེབ་ཀྱི་དམག་མི་མེད་འགྲོ། ཧོ་ཧ་ཆི་ལུ། ཧོ་ཧ་ཆི་ལུ་ནི་ཁོང་ན་ཁོང་ན་ང་ཨ་མོ་ག་གོ་ནོ་ཤུ། ཁན་ཁོ་ན་ཁན་ཇོ་ནི་ཁོ་མི་ལ་ཁུ་ཐོ། དམར་པོ་རྒྱལ་པོའི་རང་ཚུགས་ལ་ཕྱོགས་རྒྱ་སོག་དྲུག་པོའི་འགོག་རྒོལ་གཡུལ་ཚུགས། 今日、ヤスラは場外の砦の近くまで攻め上がってきました。守備隊はヤスラを返そうとしましたが、戦闘力は強く、交戦して1時間も経たないうちに3分の1をやられました。砦も失いました。守備隊はすでに城内に撤退しておりまして、敵は城壁のすぐ近くにいます。私は報告したように、86の特領図の指揮部は私に枢密された。この件は軍隊特殊作戦の典型的な範例ではないが、服部郎長および我下各監察団早く命令を軍官たちの遠慮を刷新させることができる。今回の戦闘で我が特攻隊員の損失が多いが、士気はまだいる。我が後軍の南伊豆の各村の必要を足すのため、山本はここで下関将軍に即刻に敗色の各地に支援に駆けつけさせるよう命令していただきたい。 山本君の要求より、彼は危ないところはわからないから、さらに彼の話、危ないかもしれないです。はい。 རུ་ཤོག་གཉིས་པའི་རུ་དཔོན། རང་གི་རྒྱ་ཤོག་ཚང་མ་ལབ་རྗེས་དཀའ་ངལ་ཆེན་པོ་ག་ཚོད་འཕྲད་པ་ཡིན་ནའི། དགྲ་བོའི་རྒྱབ་སྐྱོར་ཡོང་མཁན་དེ་ཚོ་སྤྱི་ལེ་15འི་མཚམས་ལ་བསྐོར་ལབ། རེད། དམག་མི་རྐང་གཅིག་མ་ཐར་ཅིག་ལབ། ད་མི་ལ། ད་མི་ལ། ཨ་ཙི། གྲྭ་པ། སྐད་མ་གཏོང་ད། ལའོ་ལི་ཉིན་མཚན་གསུམ་ཟིན་ཡོད་མ་རེད། ཨོ། ཁོ་ད་དཔོན་གཞོན་པ་ཞིང་ལ་རེད། ཁོ་རུ་དཔོན་ཡང་རེད། ད་དཔོན་གཞོན་པ་ལགས། ང་ཚོ་རྫོང་རུ་གཅིག་དང་ཆུའི་རུ་ཆུང་བཞི། མི་700ལྷག་ད་དུ་ཇོབ་ད་ག་རྒྱུགས་ཡོང་པ་ཡིན། ཁྱེད་རང་གིས་ལས་འགན་བཀོད་སྒྲིག་གནང་རོགས། ཡག་པོ་བྱུང་། ཡག་པོ་བྱུང་། ཤོག་ད། ཞའོ་དབྱང་། རང་གིས་མི་700དེ་ས་ཆ་དེའི་སྒང་ཁྲིད་ད། ཡོང་བ། མི་འདི་སྐད་གོ་ཡ་མི་འདུག་མི་ཚོ་ག་ལ་སོང་། ལའོ་ལི། རང་ཉི་ཤུའི་རིང་ག་ཡུལ་ས་ཞུ་ཕིང་ཀྲང་ལ་བཀོད་འདོམས་གནང་གི། རུ་ཤོག་དང་པོ་དང་གསུམ་པའི་ཕར་རྒོལ་ཡག་པོ་བྱུང་ཤག་རུ་ཤོག་གཉིས་པས་ཡག་པོ་བརྒྱབ་ཤག་ད་ལྟའི་དཀའ་གནད་དེ། ཧྥུ་ཨན་ཕྱོགས་ཀྱི་རི་པིན་དམག་གི་རྒྱ་ཤོག་གཉིས་བྱང་ནས་རྒྱབ་འདེད་ཡོང་གི། ཐ་ཡོན་ཕྱོགས་ཀྱི་རི་པིན་དམག་ཡིན་ནའི་རྒྱ་ཤོག་གཅིག་གླུ་ཡང་སླེབས་ཤག་ཧྲུའུ་ཆེན་ཕྱོགས་རྒྱབ་འདེད་ཐག་ཉེ་ཤོས་རེད། ལེ་བར་15འི་སར་སླེབས་ཚར་ཤག་རྫོང་སྲུང་མཁན་དགྲ་དམག་ལྷག་འཕྲོ་དེ་ཚོས་མཁར་རྫོང་ཁ་ལ་འཛེགས་རྗེས་ཤི་མི་ཕམ་ཟིན་གྱི། རུ་ཤོག་དང་པོ་དང་གསུམ་པས་རྫོང་མཐའ་བསྐོར་རྗེས། ཕལ་ཆེར་རྫོང་མཐའ་བསྐོར་ཚར་བ་ཡོད། ངས་སྔ་ས་ནས་ཚོད་མ་ཐིག་བྱུང་། གྲྭ་པ་སྟོབས་འབངས། ཡོད། ང་མཉམ་དུ་རྫོང་འགྲོ། ཏོག་ཙམ་ལྟ་དུས་གཞུང་སྒོ་འདི་ལས་སླ་པོ་བྱེད་ཐུབ་ས་མ་རེད། ང་ཚོས་ཐབས་ཤེས་ཡོད་ཚད་བཏང་རྗེས། དགྲ་བོའི་རྒྱབ་འདེད་དམག་དཔུང་མ་སླེབས་གོང་ལ་གཞུང་སྒོ་འདི་གཏོར་ཐུབ་བྱ་དགོས་རེད། ང་ཚོའི་ས་ཆ་ནས་གྲུ་གཟིངས་བྱེད་མཁན་འདྲེ་དམག་ཕྱོགས་གཉིས་ནས་ཡོང་གི། གཅིག་དེ་ཐའེ་གུར་དེ་ངའི་རྫོང་ཐོག་མཉམ་འབྲེལ་རུ་ཤོག་རེད་ཤག་གཞན་དག་དེ་ཀྲང་གྲོང་གྲོང་ཚོ་ནས་ཡོང་པའི་ཝུ་གུ་མཉམ་འབྲེལ་རུ་ཤོག་རེད་ཤག་འདྲེ་དམག་དེ་ཚོའི་གོ་མཚོན་ག་འདྲས་འདུག་རྟ་དམག་དང་རྐང་དམག་རེད་ཤག་མཚོན་ཆ་ཆེ་གྲས་དང་ཐང་ག་རེ་མི་འདུག་ཡིན་ནའི་འདྲེ་དམག་དེ་ཚོ་དམག་རྒྱག་འདོད་མེད་པ་འདྲ། ས་གནས་དཔོན་དེས་ཕར་རྒོལ་ཆུང་ཆུང་ཐུབ་པ་དང་། ལམ་སང་ཁ་གཏད་ཤང་མཚམས་བཞག་རྗེས་ལམ་ཁ་སྐོར་བྱས་འགྲོ་གི། ཏོག་ཙམ་ལྟ་དུས་ལི་ཡུན་ལུང་ཕ་གིར་གནས་ཚུལ་ཆེན་པོ་བྱུང་བ་འདྲ། ཤེས་མ་གཏོགས་དགྲ་བོའི་རྒྱབ་གནོན་དཔུང་སྡེ་ཨ་ན་ཨུ་ཚུགས་བྱས་ཕིང་ཨན་རྫོང་འགྲོ་མ་རེད། ཕིང་ཨན་རྫོང་ལ་དཔུང་འཇུག་བྱས་མེད་འགྲོ། རང་ཚུགས་དང་ཕྱོགས་གཅིག་ལ་དཔུང་འཇུག་དེ་འདྲ་ཞིག་ལས་མེད་པ། ལི་ཡུན་ལུང་པས་ཕར་རྒོལ་བྱེད་ཕོད་ཀྱི་རེད་པས། བཤད་ཚོད་ཐིག་ཡ་ཡོད་མ་རེད། འཇིག་རྟེན་འདིའི་སྒང་ལ་ལི་ཡུན་ལུང་གིས་བྱེད་མ་ཕོད་པ་ག་རེ་ཡོད་རེད། ད་དུང་ཁྲི་ཤོག་གཅིག་གཉིས་ཡོད་ཁ་བྱས་ན་ཐའེ་ཡོན་ལ་ཤོར་ཐག་ཆོད་རེད། ཞུ་བི་ལི་ལགས། ཡོད། གཡུལ་ས་མདུན་མ་ཉེན་ཁ་བཏང་རྗེས་དགྲ་བོའི་རྟ་དམག་གློད་རྗེས་ནུས་ཤུགས་ཡོད་རྒུས་དགྲ་བོའི་རྐང་དམག་བཀག་དཔུང་སྡེ་གཞན་དག་གིས་ངེས་པར་དུ་དགྲ་བོའི་རྟ་དམག་དེ་ཚོ་ཨ་ཏོ་ཧེ་ལ་བཀག་རྗེས་ཐོག་གང་མང་གཏོང་ཟེར་ལབ། ལགས། ད་མིན་ལ། རིམ་པ་གོང་མ་སྙན་སེང་ཞུ་ན་དགའ་མེད་འགྲོ། དེ་འདྲས་བྱས་གོ་བ་སིམ་པོ་རེད། དམག་འཐབ་ཡོང་དུས་ད་ལྟ་ད་ལྟ་འགྲོ་གི་རེད། སྙན་སེང་ཞུ་གི་བསྡད་པ་ཡིན་ན་པར་བཞག་ནས་བ་འུར་རག་མ་རེད། འགག་རྩ་དེ་ང་རང་ཚོས་དམག་བརྒྱབ་ད་ག་རི་བོང་ཅལ་སྒྲོག་གནས་ཚུལ་ཐོན་རྗེས། ང་ཚོའི་མཐའ་འཁོར་གྱི་སྤུན་ཟླའི་དམག་དཔུང་དང་མཛའ་གྲོགས་དམག་གིས་གནས་ཚུལ་ག་རེ་ཐོན་མེད་ཧ་མ་གོ་བར་དམག་འཐབ་ནང་ལ་འཛུལ་ཡག་ཉེན་ཁ་ཡོད་རེད། གཅིག་བྱས་ན་རྗེས་མ་སྤྱི་ཁྱབ་ཁང་ནས་བཀའ་བཀྱོན་གནང་འགྲོ་ཡོད་འགྲོ། ག་རེ་བྱས་ནས་སྤྱི་ཁྱབ་ཁང་ལ་ཁྱོན་ཡོངས་ཀྱི་འཆར་གཞི་བྱེད་ཡོད་ཀྱི་རེད། ང་དངོས་གནས་སློབ་སྟོན་ཞུ་རོགས་བྱས་ན། ངས་སྤྱི་ཁྱབ་ཁང་ལ་དགོངས་སྐོར་ཞུ་གི་རེད་པ། ཡིན་ནའི་ང་ཚོ་ཆ་རྐྱེན་དེ་མེད་པ། དེ་ལས་གོ་སྐབས་ཡག་པོ་ཟིན་རྗེས་འཕྲལ་ཐག་ཆོད་པའི་ཕར་རྒོལ་བྱས་ན་དགའ་གི་རེད། དགྲ་བོ་དེ་ཚོ་རྒྱབ་སྣོན་ལ་འགྲོ་མཁན་ཡིན་ནའི་འདྲ། འཁྲུངས་སྐར་རྟེན་འབྲེལ་ཞུ་བར་འགྲོ་མཁན་ཡིན་ནའི་འདྲ། ལྟ་རྒྱུ་ཡོད་མ་རེད། རྒོལ་བྱེད་ནུས་མཁན་སུ་ཡོད་རེད། ས་བཀྲའི་ཐོག་ནས་མཛའ་གྲོགས་དམག་གནས་སྟངས་བལྟས་ན། ཧྲན་ཞིའི་བདེ་སྡོད་དམག་གིས་དགྲ་ཕྱོགས་གསུམ་ལ་གྱེས། མོན་དཔུང་བཅས་རྫོང་དཔུང་འཇུག་བྱས་ཏེ་ཤོར་ཤག་དེ་འདྲ་ཨེ་ཡིན་ན། ཧྥུ་ཨན་དང་ལོ་ཡང་ཧྲུའེ་ཞན་ཚང་མ་དམག་ལངས་ཤག་ཧྲན་ཞི་གི་ནུབ་བྱང་ཁུལ་ཚང་མ་དམག་རྒྱག་ཡིན། ལི་ཡུན་ལུ་ལ་མཐུ་རྩལ་དང་རྫུ་འཕྲུལ་ག་ཚོད་ཡོད་ནའི། དུས་ཚོད་ཐུང་ཐུང་ནང་ལ་དམག་དཔུང་རྒྱ་ཆེན་པོ་དེ་འདྲའི་ག་ནས་འཚོལ་ག་འགྲོ་རེད། ཉེ་ཚན་ཆུང་། དོ་མེད་ལགས། ཧོང་ཡང་གྲོག་རོང་ས་ཁུལ་ལ་ལི་ཡུན་ལུང་གི་དམག་དཔུང་ཆུང་ཆུང་ཅིག་དང་ཐང་ཡོན་ནས་ཡོང་པའི་རི་པིན་དམག་དཔུང་བར་དམག་ཤོར་ཤག་ད་ལྟ་རུ་ཤོག་གསུམ་པས་རྒྱབ་སྐྱོར་བྱེད་དགོས་མེད་སྐད་ཆ་དྲིས་ཀྱི། ད་རེས་ཕི་ཡན་ཙོ་ལ་འགྲོ་མཁན་དེ་ཚོས་གོ་མཚོན་ག་འདྲ་འདུག་ཨོ། མི་སྐྱ་ད་རྐྱང་ཤ་སྟག་རེད་ཤག་ཡིན་ནའི་ཁོ་ཚོའི་རྒྱབ་ལ་རྐང་དམག་རུ་ཆེན་ཞིག་འདུག་ད་དུང་གོ་མཚོན་ཆེ་གྲས་འཁྱེར་ཤག་རུ་དཔོན་གསུམ་པས་དགྲ་བོ་དམག་རྒྱབ་བྱས་མ་བསྡད་པར་ལྷོ་ཕྱོགས་འགྲོ་གི་ས། གནས་ཚུལ་གསལ་པོ་རེད། ཕི་ཡན་ཙོ་ཤོར་འགྲོ་ཡོད་པ་ཐག་ཆོད། མི་སྐྱ་རུ་ཤོག་དང་རུ་ཤོག་བཞི་པས་རུ་ཤོག་གསུམ་པར་རྒྱབ་སྐྱོར་བྱས། རུ་ཤོག་དང་པོ་དགྲ་བོ་རྒྱབ་རྒྱུ་ལ། གཙོ་བོ་དེ་གོ་རིམ་ཡིན་པའི་ཐོག་ནས་ཕར་རྒོལ་བྱེད་དགོས་རེད། ཕི་ཡན་ཙོ་ལ་སུས་དམག་རྒྱག་གི་ཡོད་ནའི་ང་ཚོའི་མདའ་ཤོག་གིས་རོགས་པ་བྱེད་རྐྱང་ཡིན། དམག་སྡེ་བརྒྱད་པའི་མདའ་ཤོག་གསར་གཉིས་པའི་ལས་ཁུངས། གངས་ཅན་གྱི་ལྟ་ཞོག་བྱས་སླེབས་བྱུང་། ཧྲན་ཞི་དེ་དམག་མདའ་ཤོག་གསུམ་གཉིས་གཅིག་ཡིན་ནའི་དམག་འཐབ་ནང་ཞུགས་པ་ཡིན། ཁོ་ཚོ་ལས་ཀ་ནས་བཀའ་རྒྱ་འབྱོར་མ་བྱུང་། གང་ལྟར་ཧ་གོ་དེ་གོ་མེད་པར་དམག་རྒྱག་གི་ཡོད་ས། ད་དུང་བང་ཆེན་དེས་བཤད་ཡ་ལ། ཁོ་ཚོའི་ས་ཁོངས་ཀྱི་གཡོན་ཕྱོགས་ལ་ཀྲུང་དབྱང་དམག་མདའ་ཤོག་གཉིས་གཅིག་འདུས་རེད། ཕལ་ཆེར་མདའ་ཤོག་དེ་འདྲེ་དམག་དང་དམག་ཐུག་པ་འདྲ་ཟེར་གི། ཨ་རེ། བྱས་ན་ལྟད་མོ་འདུག་ད་རེས་དམག་དེ་འཁྲུག་རུ་འཁྲུག་འགྲོ་གི། ངས་བལྟས་ན། ད་ལྟ་སྤྱི་ཁྱབ་ཁང་ཡིན་ནའི་ཐབས་མེད་ཐབས་མེད་ཡིན་གྱི་རེད། ཡིན་ནའི་ངས་གནས་ཚུལ་ཞིག་ཧ་གོ་བའི་བཟོ་འདྲ་ཞིག་བྱུང་། ཕལ་ཆེར་གཏེར་གྱི་ལི་ཡུན་ལུང་ཁོས་ཡ་ལན་ཆག་སྒོ་བསླངས་པ་ཐག་ཆོད། ཤེས་མ་གཏོགས་འདྲེ་དམག་དེ་ཚོས་སྲོག་འབེན་འཛུགས་བྱས་ཕི་ཡང་འགྲོ་མ་རེད། ཨོ། ད་ལྟ་ལ། ཁྱེད་རང་གིས་རང་ཚུགས་མདའ་ཤོག་གིས་ཕར་རྒོལ་བྱེད་ཀྱི་ཡོད་རེད་གསུང་གི་ཡོད་པས། ཡིན་ནའི་ཕ་གིའི་མདའ་ཤོག་ཅིག་གི་དམག་དཔུང་ལས་མེད་པ། དམག་མི་ཞེ་དྲག་ཡོད་མ་རེད་ད་ལ། ལི་ཡུན་ལུང་གིས་ག་རེ་བྱས་ཡོད་མེད་སུས་ཤེས་ཀྱི་རེད། གཅིག་བྱས་ན། རྫོང་ལ་ཕར་རྒོལ་བྱེད་པའི་སྒང་ཡིན་འགྲོ། སྡོད་མ་ཚུགས་ཏེ། ངའི་མཉམ་དུ་ཁྲིད་ཀྱི། མི་དེ་ཡིན་ན་ཁྲིམས་མི་ལས་འབོར་ཤོར་ཚར། ཝེ། གོ་ནོ་གང་ཡིན། ག་རེ། ཡང་བསྐྱར་ཅིག་ལབ་དང་། འོ་ཡ། འོ་ཡ། ངས་ལམ་སང་སྙན་སེང་ཞུས་ཆོག་ད་ག་ལ། རུ་ཤོག་དང་པོ་བཤད་ཡ་ལ། ཐག་ཡོད་ནས་འདྲེ་དམག་མང་པོ་ཡོང་རྗེས། ཕལ་ཆེར་རུ་ཤོག་གཉིས་ཙམ་ཡོད་པ་འདྲ། ད་དུང་མཚོན་ཆ་ཆེ་གྲས་འཁྱེར་ཤག་ས། རུ་ཤོག་དང་པོ་ད་ལྟ་ས་བབ་དང་བསྟུན་བྱས་འགོག་རྒོལ་བྱེད་པའི་སྒང་རེད་ཤག་ཡག་པོ་བྱུང་། ཡག་པོ་བྱུང་ཨ། ད་རེས་དམག་འདི་རྒྱ་ཆེ་རུ་ཆེ་རུ་འགྲོ་གི། ད་ནི་ཐག་ཡོད་འདྲེ་དམག་འདི་ཚོ་ཡོང་རྒྱུ་ཁེལ་ཤག་འདུག་སེ་ལྟ་དུས་ད་རེས་འདྲེ་དམག་རྐུབ་ཚིག་པ་འདྲ། དེ་འདྲས་ཡིན་ན། ངའི་ས་ཁོངས་ནས་དེ་བས་ལྟ་ཡག་བསྡད་མ་སོང་། ངས་བཀའ་ཕབ་རྗེས། རུ་ཤོག་དང་པོ་དང་རུ་ཤོག་གསུམ་པ། མདའ་ཤོག་གི་རྟ་དམག་བརྒྱ་ཤོག་མྱུལ་ཞིབ་བརྒྱ་ཤོག་རྫོང་གི་རུ་ཆེན། ཆུས་ཀྱི་རུ་ཆུང་། ཡུལ་དམག་བཅས་ཚང་མ་དམག་འཐབ་ནང་ཞུགས་རྗེས། བལ་ཡུལ་ས་ཁོངས་ལ་བརྟེན་རྗེས་ཁྱོན་ཡོངས་ནས་འགོག་རྒོལ་བྱེད་ཟེར་ལབ། ཡུང་ལིན་རྫོང་ཆུས་རུ་ཆུང་དམག་སྡེ་བརྒྱད་པའི་ས་གནས་དྲག་གྲས། རུ་ལ་ས་ཆ་དེ་ག་པར་ཡིན་མིན་གསལ་པོ་མཐོང་སོང་། ཀྲང་ཀྲོའུ་གྲོང་ཚོ་རེད་ཤག་སོ་ཁང་ནང་འདྲེ་དམག་མང་ཆེ་སྡོད་ཡོང་གི། ཡིན་ནའི་བར་འགྲོ་ངེས། དེ་ཡག་པོ་རེད། མི་འབོར་ཐོག་ནས་བལྟས་ན་ཕལ་ཆེར་སོ་ཁང་ནང་གི་འདྲེ་དམག་རུ་ཆུང་བཅས་ཟིན་པ་ཡོད། རང་གིས་ལམ་སང་རྫོང་རུ་ཆེན་ལ་འདྲེ་དམག་སོ་ཁང་ནས་ཐོན་དང་བསྟུན་བྱས་ཆུས་རུ་ཆུང་གིས་དགྲ་བོ་དང་ཁ་གཏད་བཅག་ཆོག་ལ། མགྱོགས་སུ། ལགས། གནས་ཚུལ་ག་འདྲས་འདུག་དགྲ་བོས་ཚུར་རྒོལ་ལམ་ཞེ་དྲག་ཅིག་གིས་གནོད་པ་ནང་བཞིན་རེད་ཤག་དབུགས་ཐེངས་གཅིག་ལ་ང་ཚོ་གཡུལ་ས་མདུན་མ་རུབ་རྒྱག་ཐེངས་མ་700བརྒྱབ་རྗེས་མདེའུ་ཆར་བབས་ལ་ཟག་ཡོང་གི་མཚོན་ཆ་ཚང་མ་ཉིས་སྟོང་ཁ་ཆེམས་ཤ་སྟག་རེད་ཤག་རུ་ཤོག་གཉིས་པ་རྨས་སྐྱོན་ཚབས་ཆེན་བཟོས། ཡིན་ནའི་གཡུལ་ས་མདུན་མ་ང་ཚོའི་ལག་པ་ནས་ཤོར་མེད། དགྲ་བོའི་སྲོག་འབེན་འཛུགས་དེ་འདྲས་བྱེད་དུས། ཁོ་ཚོས་ཤི་མི་ཕམ་གྱིས་བཀའ་ཕབ་པ་གཏན་གྱིས། ནུས་ཤུགས་ཡོད་ཚད་བཏོན་བྱས་ཕིང་ཡང་རྫོང་ལ་རྒྱབ་སྐྱོར་བྱེད་ལ། ད་གོ་ལ། ང་ཚོ་གཡུལ་ས་མདུན་མ་མཐའ་བཀག་ན། དེ་ཐབས་ཤེས་རེད་མི་འདུག་བཀག་ནས་བཀག་མེད་པར་དམག་རྒྱབ། གལ་སྲིད་དཔུང་སྡེ་ཚང་མ་ཕམ་སོང་ན་བཀག་ནས་རྩད་གཅོད་བྱེད་དུས་ང་ཚོས་རྒྱལ་ནུས་བཟོ་གི་མ་རེད། བྱས་ཙང་། ང་རང་ཚོས་ཐབས་ཤེས་ཤིག་བཏང་དགོས་ཀྱི། གལ་སྲིད་ང་རང་ཚོས་ད་ལྟ་ཕྱིར་འཐེན་བྱས་དགྲ་བོ་འགྲོ་སར་བཏང་བཞག་ན། ང་ཚོའི་མདའ་ཤོག་ལ་སེམས་ཁྲལ་བྱེད་དགོས་ཡོད་མ་རེད་ལ། འགན་འཁྲི་གལ་ཁེལ་བ་མ་རེད། ཡིན་ནའི་ལི་ཡུན་ལུང་གི་དམག་དཔུང་ལ་ཉེན་ཁ་ཆེན་པོ་བཟོས་པ་རེད། དགྲ་བོས་ཚུར་རྒོལ་ངན་པོ་དེ་འདྲས་བྱེད་དུས། མགོ་སྐོར་བྱེད་ཡར་གལ་ཆེན་པོ་ཡིན་པ་གསལ་བཤད་ཐུབ་པ་རེད། ད་ལྟའི་དུས་ལ་དགྲ་བོ་རྒྱ་ཡན་བཏང་ན། རང་ཚོའི་མདའ་ཤོག་ལ་འགན་མ་འཁྱེར་བ་རང་མ་རེད་པས། དངོས་གནས་གཉིས་ཕན་གྱི་ཐབས་ཤེས་ཤིག་བཏང་རྗེས། གཅིག་ནས་དགྲ་བོའི་རྒྱབ་སྣོན་བཀག་གཉིས་ནས་དཔུང་སྡེའི་ཤི་རྨས་ཉུང་བཏང་དགོས་ཀྱི། རང་ཤོག་ད། རང་བདེ་སྡོད་དང་། ང་ཚོའི་མདའ་ཤོག་ས་ཁོངས་ཀྱི་ཁུལ་གཞུང་ལ་སྤྱི་ལེ་30ལྷག་འདུག་དེའི་ནང་ལོགས་ལམ་ཁ་དང་ཟམ་པ། དེ་བཞིན་གཞུང་ལམ་ཁ་ཐུག་པའི་མཐོ་ས་བཅུ་གྲངས་ཡོད་རེད། འདུག་སེ། དང་པོ་དེ། ས་གནས་དྲག་ཆས་དང་ཡུལ་དམག་བསྐུལ་རྗེས། གཞུང་ལམ་ཁ་དང་ལམ་གཡས་གཡོན་ལ་ས་མནན་དགོས། གང་མང་མང་སྦས་དགོས་རེད། ང་རང་ཚོས་ས་མནན་ཡོད་ཚད་བེད་སྤྱོད་གཏོང་། གཉིས་པ་དེ། དམག་མི་ཉུང་ཤས་བཏང་རྗེས་གཞུང་ལམ་བརྒྱུད་སྒར་ས་དང་མཐོ་ས་ཟིན་རྗེས་ཕར་རྒོལ་བྱས། དགྲ་བོའི་དཔུང་འཇུག་དུས་ཚོད་འགྱངས་གང་ཐུབ་བྱེད། གསུམ་པ་དེ། ས་ཁོངས་ནང་གི་ཟམ་པ་ཡོད་ཚད་གཏོར་ཤོག་ག་རེ། ཟམ་པ་ཡོད་ཚད་གཏོར་བ་ཡིན་ན། ང་རང་ཚོ་འགྲོ་ཡོང་མ་རེད་པས། གནས་ཚུལ་ཛ་དྲག་པོ་རེད། དེ་ཚོ་བསམ་བློ་བཏང་ལོང་མི་འདུག་ཉར་གཏོར་ཤོག་བཞི་པ་དེ། གཡུལ་ས་མདུན་མའི་དམག་དཔུང་ཕྱིར་འཐེན་བྱེད་ཡག་སྐབས་ལམ་ཁ་བཤངས་རྗེས་དགྲ་བོ་ཡར་འཛུལ་བཅུག་བྱིའུ་གཉིད་ལ་སུད་པ་ནང་བཞིན་སོང་བ་རེད། གང་ལྟར་རྩ་དོན་གཅིག་རང་ལས་མེད། ཐབས་ཤེས་ཡོད་ཚད་བཏང་རྗེས་དགྲ་བོ་རྒྱབ་སྣོན་བཀག་ཡ་དེ་ཡིན། གཏོར་སྐྱོན་ཏོག་ཙམ་ཕོག་ནས་ཕངས་སྣང་མ་བྱེད། དམག་ལ་ཕན་ན་ཁྱི་རྫི་ཡིན་ནའི་བྱུག་རྒྱུ་རེད། ད་ང་ལ། ཨ་ཙི། ཡ་ཡུད་ཙི་བྱས་ཙིང་། ཡུང་ལིན་རྫོང་གི་ཆུས་རུ་ཆུང་གི་གཡུལ་ས། བུ་ཕྲུག་ཚོ། ཤི་སྲོག་ཐུག་ནས་གདོང་བཀག་སྟེ་རྫོང་རུ་ཕྱིན་ན་དུས་ཚོད་ཡོང་ཆོག་རེད། ཤོག་ཤོག་འདི་ནི་ལོ་རྒྱུས་དེབ་ཐེར་ནང་མ་འཁོད་པའི་དམག་འཐབ་ཅིག་ཡིན་པ་དང་། མ་གཞི་དམག་འཐབ་རྒྱ་ཆེན་པོ་མིན་ན་ཡང་དམག་འཐབ་ཛ་དྲག་པོ་བརྒྱབ་ཡོད། ཆུས་རུ་དྲུང་འདིས་ལག་ཏུ་གདོད་མའི་མཚོན་ཆ་སྟབས་བདེ་ཁྱེར་ནས་ཚང་མའི་སྲོག་བློས་གཏོང་གིས་དགྲ་བོ་ཆུ་ཚོད་4བཀག་ཐུབ་པ་བྱུང་བ་དང་། རྫོང་རུ་ཆེན་གྱིས་ཀྲང་ཀྲོང་གྲོང་ཚོའི་སོ་ཁང་རྩ་མེད་བཟོ་རྒྱུར་དུས་ཚོད་འདང་ངེས་བྱུང་ཞིང་། ལི་ཡུན་ལུང་གི་དཔུང་སྡེས་ཕིང་ཨན་རྫོང་ལ་དཔུང་འཇུག་བྱ་རྒྱུར་ཕན་ནུས་ཆེན་པོ་ཐོན་པ་རེད། དམག་སྡེ་བརྒྱད་པའི་མདའ་ཤོག་གསར་པ་དང་པོའི་ཕར་རྒོལ་གཡུལ་ས། རྒྱབ་ཀྱི། ག་རེ་རྒྱག་པས། ང་རྒྱག་གི་མེད། ང་ཚོའི་ལས་འགན་དེ་གཏན་གཏན་ཅིག་བསྡད་རྒྱུ་རེད། གཏན་མ་ཨེ། ང་ཚོ་མེ་མདའ་བརྒྱབ་ནས་དེ་ལས་འགྲོ་འགྲོ་རེད། ཨ་ཙི། མེ་མདའ་ཚང་མ་བགོ་བཤའ་རྒྱོབ། ངས་གང་སར་འཐེན། བགོ་བཤའ་རྒྱོབ། རྒན་མ་ལགས། རྒན་མ་ཡ་ལེ། བསམ་ཚེ་ཡིས། ཚེ་ཆུ། དེ་རིང་ང་ཚོ་ཁོང་ཚོ་དང་རྩེད་མོ་ཡག་པོ་རྩེ་ཡ་ཡོད། ཨོ། ངས་བཀའ་མེད་ན་སུ་གཅིག་གིས་མེ་མདའ་རྒྱབ་ཆོག་མ་ཡོང་། ཡང་ཡིན་གནས་ཚུལ་ག་ཚོད་སོང་། ག་རེ། ཁྱེད་རང་ཚོས་ཤེས་མ་སོང་ངས། གཞན་ཁྱེད་རང་ཚོ་ག་ཚོད་བསྡད་པ། ལམ་སང་གནས་ཚུལ་གསལ་བཤད་བྱེད། གོ་བྱུང་ངས། ཡོང་ཤེས། ཡོང་ཤེས་བྱེད། དེ་འདྲས་ག་འདྲས་བྱས་པ་རེད། རྟ་དམག་གིས་བང་ཆེན་བཏང་ཚར་རེད། རྟ་དམག་བང་ཆེན་ཚང་མ་བཏང་པ་ཡིན། ཁྱོན་30ལྷག་བཏང་པ་ཡིན་ཏེ་སུ་བཅས་ལོག་སླེབས་མ་སོང་། ཚང་མ་འཁྲུག་ཚར་ཤག་ག་ས་ག་ལ་དམག་རྒྱག་ཡོད་རེད་དེ། ང་ཚོ་སྤྱི་ཁྱབ་ལས་ཁུངས་ནས་གནས་ཚུལ་ག་གེ་ཤེས་ཀྱི་ཡོད་མ་རེད། འདི་འདྲའི་ཡ་མཚན་རང་རེད། ཐབས་ཤེས་མི་འདུག་ང་ཚོ་ལྟར་གྱི་དམག་སྒར་ཆེ་གྲས་མ་གཏོགས་འགྲོ་བ་བྱ་ཐུབ་མི་འདུག་གཤམ་འོག་དམག་དཔུང་ལྟར་བཏང་ཡ་ཡོད་མ་རེད། ཡ་ཤོ་ཤོ། ཡ་ཤོ་གསར་པ་འདུག་ང་ཚོ་ཉུང་ཤས་རེ་དགྲ་བོ་ལྟར་ཉན་དུས། དགྲ་བོའི་ཕ་གི་ལས་ཚང་མ་འཁྲུགས་ཤག་དགྲ་བོའི་ཧྭ་པེ་ཕྱོགས་སྡེབ་དམག་གི་དམག་སྤྱི་དཔོན་པོས། ད་གིན་དགྲ་བོའི་དམག་སྡེ་དང་པོའི་དམག་སྤྱི་དཔོན་པོ་ཆའོ་ཀྲུང་དབྱི་དང་ཁ་པར་བརྒྱབ་སོང་། ཁོ་ཚོས་སྐད་ཆ་བཤད་ཡག་མགྱོགས་པའི་སྒང་ལ་ང་ཚོའི་ཉུལ་ཞིབ་པས་རི་པིན་གྱི་སྐད་ཞེ་དྲག་མ་ཤེས་ཙང་གནས་ཚུལ་ཞིབ་ཕྲ་ཧ་གོ་གི་མི་འདུག་ཡིན་ནའི་དགྲ་བོས་ས་ཆ་གཅིག་གི་མིང་ཡང་སེ་ལབ་ཤག་ས་མིང་དེ་གནས་ཚུལ་ག་རེ་གསུང་གི་ཡོད་མེད་མ་ཤེས་ཙང་ཕྱིར་འཐེན་བྱེད་རྒྱུ་ཁེལ་ཤག་ང་ཚོས་དགྲ་ཕྱོགས་ལས་དོན་ཁང་གི་སྐད་སྒྱུར་འཚོལ་དུས། སྐད་སྒྱུར་གྱིས་ཁོ་ཚོས་ཟེར་ཡག་གི་ས་ཆ་དེའི་མིང་ལ་ཕིང་ཨན་རྫོང་རེད་ཟེར་ལབ་ཤག་ཧ་གོ་སོང་། དམག་རྒྱག་ས་དེ་གཞི་ནས་ཤེས་སོང་། ཕིང་ཨན་རྫོང་རེད། དམག་འཐབ་ཚང་མ་ཕིང་ཨན་རྫོང་འདི་རེད་རྒྱག་གི། འདི་རྒྱུད་ཡིན་གནས་ཚུལ་ག་ལོག་རེད། ཆོས་དཔོན་ཝང་ལགས། ལགས་ཡོད། ཕིང་ཨན་རྫོང་དམག་རྒྱབ་མཁན་ང་ཚོའི་དཔུང་སྡེ་ག་རེ་འདུག་རྩད་གཅོད་དང་། ངས་རྩད་གཅོད་བཏང་ཚར། ལྐུགས་པ་ལི་ཡིན་ལུང་ཁོ་རང་ཡིན་གྱི་མ་རེད་པ། ལི་ཡིན་ལུང་གི་རང་ཚུགས་ད་ཤོར་རེད་ཤག་དཀོན་མཆོག་གིས་ཡང་ཁོ་རེད་ཤག་ཁོ་མ་གཏོགས་མི་གཞན་དག་བློ་ཁོག་ཡོད་མ་རེད། མི་དེ་ཡིན་ན་ཡང་སྙིང་ག་རེ་བྱེད་དགོས་རེད་ཨ། སུས་ཤེས་པ། མི་དེ་བློ་ཁོག་ལ་ནི། ཧྲན་ཤིས་ཡོངས་ལ་དམག་བསླངས་རྗེས་དུག་པོ་དཀྲུག་དཀྲུག་དཀྲུག་ཤག་ཡིན་ནའི་ད་ལྟ་ང་ཚོས་ལི་ཡུན་ལུང་གིས་ག་རེ་བྱེད་རྩིས་ཡོད་མེད་ཤེས་ཀྱི་ཡོད་མ་རེད། ལི་ཡུན་ལུང་དམག་དཔུང་ལ་ཡང་སྙིང་གནས་ཚུལ་གང་ལབ་རྩད་གཅོད་བྱེད། ལགས། དྲི་མ་བསམ་ཡས་སར་སླེབས་སོང་། ཆ་ཀྲང་། མགྱོགས་ཏེ། ལགས། དེ་རེད། ད་དཔོན་ཏིང་ལགས་བཅིངས་འགྲོལ་རྫོང་པ་ཆེད་མངགས་དགྲ་བོའི་ལས་བྲལ་དམག་བཅོམ་རྗེས། ལས་བྲལ་མི་བཅོམ་ཚར་ན་འདྲེ་དམག་གི་བསམ་བློ་ཚད་ཐག་ཆོད་པ་རེད། དེ་འདྲས་བྱས་པ་ཡིན་ན་ཁོ་ཚོ་རླངས་འཁོར་གཞུང་ལམ་ཁར་འགྲོ་ཡ་ཡོད་མ་རེད། རྒྱ་མི་ལགས། འདྲེ་དམག་གི་ལས་བྲལ་དམག་མི་ཕྱེད་ང་ཚོས་བསད་ཚར་བ་རེད། ལྷག་དམག་དེ་ཚོས་ད་དུང་བསམ་ཚིག་གི། ད་ལྟ་གོ་སྐབས་རེད། ཚང་མས་དགྲ་བོའི་ལས་བྲལ་དམག་འདིར་རྗེས་མེ་མདའ་ཚ་ཐག་ཆོད་རྒྱོབ། གཏོང་དཔོན་ལགས། ཀ་ནས་ལྟར་འཇོག། སྤྱི་ཁྱབ་ལས་ཁུངས་ཡིན་རིང་ཆོག་ཤག་ངས་བསམ་བློ་དེ་འདྲའི་མ་འཁོར་བ་ག་རེ་ཡིན་ན། དབུ་ཁྲིད་ཀྱིས་ཚོད་དཔག་གནང་རྗེས་ཕིང་ཨན་རྫོང་གནས་ཚུལ་ལྷག་བཞག་གསུང་གིས་མ་ཟད་ལམ་སང་ལི་ཡུན་ལུང་གི་རང་ཚུགས་དྲག་ཤོས་ཀྱིས་ཕ་གིར་དམག་གྲ་ཆེན་པོ་བཙུགས་པའི་དོགས་པ་གནང་གིས། འདུག་སེ་ལྟ་དུས་དབུ་ཁྲིད་ཀྱིས་ཚོད་དཔག་གནང་ཡ་འགྲིག་ཤག་ལི་ཡུན་ལུང་ཡིན་པ་ཐག་ཆོད། ད་ལྟ་ག་འདྲ་གནང་ག་ག་རེ་བྱ་དགོས་རེད། ངས་བྱེད་སྟངས་ཤེས་མ་སོང་། ལི་ཡུན་ལུང་གིས་ནམ་སྟོན་གྱི་ཡོད་ནའི། ད་ལྟ་ང་ཚོས་བཀག་ཤེས་ཡ་བསྡད་ཡོད་མ་རེད། འབྲེལ་བ་ཐུབ་པའི་དམག་དཔུང་ཡོད་ཚད་ལ་བརྡ་ཐོ་བཏང་རྗེས་སྲོག་འབེན་ལ་བཙུགས་ནས་དགྲ་བོའི་རྒྱབ་མདུན་ལྐོག་སེ་ལབ། ལི་ཡུན་ལུང་སྲོག་ཐོག་བཏང་དགོས་ཀྱི་ཡོད་ནའི། དམག་རྒྱབ་མཚམས་སྐྱེལ་བྱེད་རྒྱུ་རེད། ལགས། གཏོང་དཔོན་ལགས། ཁྱེད་རང་གིས་ལི་ཡུན་ལུང་སྲོག་ཐོག་བཏང་ཕོད་འདུག་གས། ང་ཚོ་སྲོག་ཐོག་བཏང་བཞག་ན། ང་རང་སེམས་ལྷོད་ཡོང་ང་། མི་དེ་ཡོད་ན་ང་ཤི་མ་རན་གོང་ནས་ཤི་ས་རེད། ཡང་ཉོན་ཞིག་ཁྱེད་རང་ཚོའི་ལས་འགན་དེ་ཆུ་ཚོད་8་སྲུང་ཐུབ་བྱེད་ཀྱི་ཡོད། ཁྱེད་རང་ཚོ་རུ་ཤོག་གཉིས་པ་མི་གཅིག་ལས་ལྷག་མེད་པས་གཡུལ་ས་མ་ཤོར་ཞིག་ངས་བཤད་ཡོད་ད། གཡུལ་ས་ཤོར་བ་ཡིན་ན་རང་སྲོག་ཐོག་བཏང་གི་ཡིན། དམག་སྡེ་བརྒྱད་པའི་རང་ཚུགས་དྲག་ཤོག་གི་རྒྱ་ཤོག་དྲུག་པའི་གཡུལ་ས། རྒྱ་མི་ལགས། ཁོང་ཧྲན་ཤིས་རྒྱ་དམག་གི་གྲོས་བསྡུར་དཔོན་ཝང་ཧྲིང་ཀྲི་རེད། ཁམས་བཟང་། ཟ་ཁང་མ་ཕེབས་བྱུང་། ཕྱག་དཔེ་ན་ཁྱེད་རང་ང་ཚོའི་ས་ལ་ག་རེ་ཡོད་ན། རྒྱ་མི་ཁོང་ལ་གནས་ཚུལ་འབྱོར་ཡག་ལ་འདྲེ་དམག་དེ་ཚོ་མཉམ་འབྲེལ་རུ་ཤོག་ཆ་ཚང་ཅིག་རེད་ཤག་མཚོན་ཆ་ཁོང་ཐོག་ཡང་ཁྱེར་འདུག་ཁྱེད་རང་ཚོ་ཡུལ་སའི་སྟོབས་ཤུགས་ཞེ་པོ་སོང་ཙང་བདག་པོའི་དྲུང་ལགས་ཀྱིས་ཁྱེད་རང་ཚོ་ཕྱིར་འཐེན་གནང་། ང་ཚོས་ད་ཤོག་ཡ་ཐབས་ཤེས་ཅིག་གསུངས་ཀྱི། འོང་མ་སོང་། བདག་པོའི་དྲུང་ལགས་ཁ་ཤས་ནང་ཞུ་རོགས། ངས་དམག་སྡེ་གི་ལས་རོགས་ཚོགས་ད་ཤོག་ཚབ་ཞུས་རྗེས་ཁ་ཤས་ནང་ཞུ་ཡ་ཡིན། ཡིན་ནའི་ང་ཚོ་བཀའ་རྒྱ་འབྱོར་ཡ་ལ་ས་ཆ་དེ་ཆུ་ཚོད་8་3་དགོས་ཀྱི། ང་ཚོ་ད་རུང་བཀའ་རྒྱ་ཞིག་ཤག་མི་རྐང་གཅིག་ལས་མ་ལྷག་ནས་ཡུལ་ས་དེ་སྲུང་རྒྱུ་རེད། དྲག་པོ། ཨུ་ཚུགས་མ་རྒྱོབ། ཁྱེད་རང་ཚོ་མི་ཞེ་དྲག་མི་འདུག་མ་ཟད་མེ་སྒྱོགས་སོགས་ལ་མེད་པ། འདྲེ་དམག་མཉམ་འབྲེལ་རུ་ཤོག་དང་འཛིང་ན་ཏག་ཙ་ན་དུས་ད་ཆ་དང་། ཡིན་ཏོག་ཁྱེད་རང་ཐུགས་ཁྲལ་མ་གནང་། བདག་གིས་ཟས་མ་ཆ་བཞག་ནས་ངས་ཁོང་སྲོག་སྙིང་ཕོག་ཐུབ་བྱེད་ཀྱི་ཡིན། གང་ཅི། ཁོ་ཚོ་ཕེབས་ཀྱི་ཤི། རེད། ཁྱེད་ཚོ་མེད་ལ་ཕེབས། ཧྲན་ཞིའི་སྡེ་དམག་གིས་མདའ་ཤོག་358ཀྱི་འགོག་རྒོལ་གཡུལ་ས། ཨ་ཕ་ལགས། དམག་སྡེ་བརྒྱད་པ་དུས་སྟེང་བཞིན་འདུག་ཨ། དམག་དཔུང་ཆུང་ཆུང་གཅིག་གིས་འདྲེ་དམག་མཉམ་འབྲེལ་རུ་ཤོག་ཅིག་ད་ལིང་དུ་བཀག་སོང་། ཁོ་ཚོས་ཆུ་ཚོད་ག་ཚོད་བཀག་སོང་། ཆུ་ཚོད་7དང་སྐར་མ་10བཀག་སོང་། ཧ། ཕལ་ཆེར་དམག་སྡེ་བརྒྱད་པ་རྩ་མེད་འགྲོ་ས་རེད། དེ་འདྲ་བྱེད་པ་ཡོང་རེད་པས། ང་ཡར་ཕྱོགས་མར་དམག་རྒྱབ་རྩིས་ཤིག་མེ་སྒྱོགས་རྒྱབ་མཚམས་བཞག་ན་འདྲེ་དམག་ཡར་ཡོང་གི་རེད། རྒྱ་མི་ལགས། ང་ཚོ་མདེའུ་ཚང་མ་རྫོགས་སོང་། མགྱོགས་པོ་ཡུལ་ཚོ་ཤོར་འགྲོ་འགྲོ་བྱེད་ཀྱི། ཚང་མ་རྫོགས་སོང་ཨེ། ལག་པ་མི་འདུག་པས། ད་དུང་ལག་པ་བསྡད་མེད་པས། མི་འདུག་རྐང་རྗེས་བསྡད་མི་འདུག་རྒྱ་ཤོག་དྲུག་པ་ང་ཚོ་མ་གཏོགས་བརླག་མ་སོང་། བྱས་ན་དོན་གྱི་ཡུལ་ཚོ་ག་འདྲས་བྱས་དོ། རྫོང་དང་ཆོས་ཁག་བློ་མཐུན་ཚོ་ག་པར་འདུག་ཚང་མ་གྲོངས་སོང་། དམག་འཐབ་ནས་མི་གཅིག་ཕྱིར་བཤོལ་བྱས་མ་སོང་། དོན་གྱི་ཡུལ་ཚོ་འདྲེ་དམག་གིས་ཟིན་སོང་། ཕོ་ཁྱོ་ག་མཆེད་གྲོགས་དེ་ཚོ་ཕོ་ཁྱོ་ག་རེད། རྒྱ་མི་ལགས། རྒྱ་མི་ལགས་མགྱོགས་སོང་དང་། ང་ཚོ་ཚུར་ཞིག་ལ། ཆེན་པོ་རེད། ང་ཚོ་འདྲེ་དམག་དང་འཛིང་རྒྱུ་རེད། ད་རེས་རྒྱ་མི་ལགས། ང་ཚོ་འདི་འདྲ་འཛིང་རྒྱུ་རེད། ང་ཚོ་ཁྱེར་ཤོག་ཁྱེད་རང་སྡིག་པས་ང་ཡི་བཟའ་ཚོ་རོགས་བྱེད་ད། འདྲེ་དམག་སླེབས་སོང་ན་ངས་བི་ཏི་བརླག་གི་ཡིན། ཁྱེད་རང་ཚོ་ཤེས་འདུག་པས། ཤེས་འདུག་ད་ག་ད་ཁྱེད་ཀྱི་འདྲེ་དམག་ཁ་ཤས་ཁྲིད་ཡིན། རེད། ཡོང་ན་ང་རང་ཚོ་གཞས་ཤིག་བཏང་། གཞས་ག་རེ་བཏང་ག་འོ་རེད། ང་རང་ཚོ་དམག་སྡེ་བརྒྱད་པའི་དམག་གླུ་བཏང་འདུག་ངས་འགོ་བཙུགས་ཀྱི་ཡིན་ད། ཡུལ་ཚོ་བདུན་པའི་སོ་ལྟ་ཁང་། ང་ཡུལ་ཚོ་བདུན་པའི་བཀོད་འདོམས་པ་ཡིན། དམག་སྡེ་བརྒྱད་པའི་གཡུལ་སའི་སྒང་ལ་གནས་ཚུལ་ག་རེ་ལྷག་སོང་། སྙན་སེང་ཞུ་རྒྱུ། འདྲེ་དམག་གིས་ད་གིན་དམག་སྡེ་བརྒྱད་པའི་གཡུལ་སར་ཤོར་སོང་། ངས་རྒྱང་ཤེལ་ནས་མཐོང་ཡག་ལ། དམག་སྡེ་བརྒྱད་པའི་རྨས་མ་ཁ་ཤས་ཀྱིས་རྫས་མེ་སྤར་རྗེས། རྨས་མ་ཁ་ཤས་དང་འདྲེ་དམག་བཅུ་ཕྲག་ཚང་མ་རང་སྲོག་བཅད་སོང་། ག་རེ། ད་ལྟ་འདྲེ་དམག་གིས་གཡུལ་ས་ཟིན་རྗེས་ཁོ་ཚོས་དར་ཆ་བཙུགས་ཚར་ཤག་ག་རེ། བདག་པོ་ལགས། གཡུལ་ས་ཟིན་མཁན་གྱི་དམག་སྡེ་བརྒྱད་པ་ཚང་མ་གྲོངས་ཚར་ཤག་ཁོ་ཁྱོ་ག་ཤ་སྟག་རེད་ཤག་མི་བརྒྱ་ཕྲག་ཁ་ཤས་སྲོག་ཤོར་ཤག་གསོན་པོ་དེ་རྐང་གཅིག་མི་འདུག་དམག་སྡེ་བརྒྱད་པ་ཚར་དུས། ང་རང་ཚོ་ཐེབས་རེད། ཉེན་ཁ་ཐམས་ཅད་དམག་རྒྱག་གྲ་སྒྲིག་ཞིག これだけですか。 今これだけ。しかしこれは1時間前に受け取りました。 山本大佐のところ、今どうですか。 交渉しています。越川中尉は偏軍の会心地も並んでしまう。山本大佐は兵力を収縮します。平安を交渉しています。 将軍、吉野の連合チームは活用港の方面でいきなり八郎軍の頑固な狙撃に遭いました。我が軍は数時間にわたって激戦をしていて、唐木の陣地を完全に攻め取りましたが、連合チームは進めることができません。 なぜか30キロ足りないところ、騎兵連隊は1時間に作られないですか。 彼らはまだ新水軍と総雲賓の部の阻止にあって、吉野連隊長の報告によると、戦闘は白熱化の状態に入りました。双方は甚だしきに至って砲撃戦を行ってしまいました。新水軍と総雲賓の部はいつもと全く違って、意外にも何度も大規模な反撃を実施しています。現在双方は今なお激戦をしています。 そうすると、吉野連隊長は早水で一部推進してないですか。 は、将軍。 すぐ吉野連隊長発表して、3時間かかり、平安京の部隊を考慮してそうしないと、吉野連隊長は自殺して天皇陛下に謝罪する。 は、将軍。 大佐、八郎軍はすでに全ての町を占領し、明け方にはここを包囲する模様です。 大佐。 福安の援軍は途中で待ち伏せに遭いました。大原から来る成田連隊が乗った汽車はロイの西で脱線しました。成田大佐より入電です。鉄道を放棄し、徒歩で来るとのことです。水前の援軍も15里の社で待ち伏せを受け、死傷者多数。 兵隊に並みのが指揮している。これは定期的な敵の企業での包囲して、その援軍をせず辛抱だ。 敵の主体からすると、我々の平安の町を攻撃したのは、やはり独立386部隊です。指揮をしているのは、やはり李雲龍です。 李雲龍だとか。ありえない。 絶対ありえない。絶対ありえない。彼女、赤道系は、 私がさっき 攻めさせたばかりだ。 彼の 精神が湾岸、東工大によってズラズラされたはずだ。自分の名を捨てるほどの慌てっぷりだ。本軍なのに。 大佐、自分は嘘を申しません。自分の長年の八郎軍との戦いからすると、間違いなく李雲龍です。奴は自分の思うように戦術、兵隊を動かすため、その方法は常軌を逸しています。本来なら、攻撃する場合は兵力を一点に集中させるものですが、この八郎軍は違います。四方から攻撃を仕掛けるということ、兵を分散させていますが、依然として兵は高い。このようなことをできるのは李雲龍だけです。 よし。すぐ早朝の反乱を禁止をにせよ。 あの田舎者をへったれてこい。 私の部下は私に教えて、佐藤はあのご主人で、彼はすでに私を包囲し、飯は実証して彼ではないか。これは私に出しちょよで、あなたに出して同じで。もしこのようにするならば、あれは非常に古い事故だ。中間が貧乏のため起こるんだ。歩くしよう。私はあなたの一緒に上まで登り、私たちは清速に回答がある。མེ་སྒྱོགས་དེ་ཁ་ཐུག་དེར་ཐོག་ཡིན་ད། གཤམ་འོག་དམག་སྡེ་བརྒྱད་པ། ཨ་ལས་མ་རྒྱབ་ད། ཁྱེད་ཚོས་གང་ལ་ཡར་ལྟོས་ད། སྐྱེ་དམན་ཁྱེད་ཚོས་ངོ་ཤེས་ཀྱི་འདུག་གས། ཁྱེད་རང་ཚོས་ངོ་ཤེས་དུས་ཁྱེད་རང་ཚོ་ཏན་ཏན་ལི་ཡུན་ལུང་གི་དམག་དཔུང་རེད། ཅམ་པས། དེ་སྐད་ཁྱོད་ལ་མིང་འདྲ་འདུག་གས། མ་ཐུག་དགུ་ཐུག་སྐྱེ་དམན་ཐུག་གི། ཡ་ཧ་ལི་ལི་སིན་ཏི། ཤོ་ཁ་ནོ་ཡ་མ་བ། ཨ་ན་ད་བ། ན་ཐ་སྐྱིད་དེ། ཧྥུ་ཅི་ནོ་ཁོ་ནོ་མོ་ནོ་ལོ་ཅི་ཡོ་སི་ཏེ་ལེ། ལེ་བ། ཨོ་སུ་ར་ཁུ། ཁི་ཀུའི་ནོ་མི་ཐ་གི་བ། ཐ་ཡ་བ་ཡི། ད་ཤི་ཡ་མ་བ་ལ་བ། ཁའོ་ལི་ཡོ། ཨོ་ཤིན་ཏེ། ཨ་ན་ཐ་ནོ་ཐ་མེ་ཉི་ཉོ་པུ། ཙི་ལེ་ཏི་ཁའི་ཐེ། ཨོ་ནོ་ཡོ་ཁ་བ་ད་ཡི་ད་ཅི་བ། ཡུ་གི་ངོ་ཧ་ན་ཤི་ཡོ། འུ་ན་སྐུ་ཞབས་ལི་ཡུན་ལུང་ལགས་རེད་ཤག་ཀྲའོ་ཅང་གྲོང་ནས་དམག་རྒྱབ་དུས་ཁྱེད་རང་བྲོས་ཕྱིན་རྗེས་སྐྱེ་དམན་དང་རྒན་འཁོགས་ཚང་མ་གཡུག་ཤག་དེ་འདྲ་ཁྱེད་རང་ཚོས་དམག་སྡེ་བརྒྱད་པའི་རྩ་དོན་དང་མཚུངས་ཀྱི་ཨེ་ཡོད། ང་ཤང་པའི་གི་སྙིང་རྗེ་བྱས། ཁྱེད་རང་གི་སྐུ་ཟླ་ཁྲིད་ཡོང་བ་ཡིན། ག་འདྲ་པོ། ང་རང་ཚོ་བཀའ་མོལ་ཞིག་གནང་གས། སྐད་ཆ་བཤད་ན་འགྲིག་གི་རེད། རང་གི་མི་འདི་གས་ཚུར་ཅིག་གཡུག་བྱས། ནང་ལོགས་ནས་མར་ཐོན་ཤིག་ངས་མི་གཅིག་བསད་མ་ཡོང་། ཡིན་སོ། སི་ཁི་ཧེ་ཁུ་ན་ན་ཅི་ག་ལ། ཨ་ན་ན་ལ། ཨེག་སུ་ནོ་ནོ་དོ་དེ་གི་ན་ཁོ་དོ་ནོ། ཉི་ཧོང་གི་ན་ཡི་ལོ། སྐུ་ཞབས་ལི་ལགས། ཕྱི་ལོ་1937ལོ་ནས་བཟུང་ཁྱེད་རང་གིས་རང་འགུལ་ངང་གོ་བརྡ་ཞུ་མཁན་གྱི་རི་པིན་དམག་མི་གཟིགས་བྱུང་ངས། བྱས་ན་སྐད་ཆ་བཤད་ཡ་ག་རེ་ཡོད་རེད་ཨ། མེ་སྒྱོགས་རྒྱག་ལི་ས་ནེ། ཝ་ཏ་ཤི་ཝ། ཨ་ན་ན་ནོ་ན་ན་ཡི་ནི། ཁོ་ནོ་གི་དོ་རི། ཨེ་དོ་ནི་ནོ་སོ་གེ་གེ་ཡོ། ཝ་ཏ་ཤི་དོ་ན་མ་བ། ཚུ་དེ་དེ་ཚེ་རིང་དེ་བ་ན་ཡི། ཁ་ན་ནི་ཐོ་ཚི་གེ་ནེ། ཁོ་ཤི། སུ་མེ་རི་ཁོ་ས་ཡི། ཝ་ཏ་ཤི་ཝ་ན་ན་བ། ཨོ་ཐ་རེ་དེ་གི་ནོ་ན་རེ་བ། ད་མེ་ལ། ཨ་ན་ན་ནོ་ཉོ་བུ། ཧོ་ཀོ་ཤི་ཅི་ཁོ་ལོ། སྐུ་ཞབས་ལི་ལགས། ཁྱེད་རང་མི་ཁ་ཤས་ཛ་དྲག་ལ་བས་ལ་བྱེད་ཀྱི། ད་ལྟའི་དུས་ལ་མེ་མདའ་ཟིལ་པ་མང་པོས་ངའི་སྐོར་ལྡིར་ཡོད་པ་ངས་ཤེས་ཀྱི། ཁྱེད་རང་གིས་ཁོ་ཚོར་མེ་མདའ་བདུན་ཟུངས་དང་། གལ་སྲིད་ངའི་སྐོར་ལྡིར་ཕོག་ན། སྐྱེ་དམན་དེ་སུས་སྲུང་སྐྱོབ་བྱེད་ཀྱི་རེད། ཡི་ས། ཨ་ན་ན་ནོ། ཡི་ན་ནོ་ཡི་རི་ཅོ་བ། ཨ་ན་ཤི་བ། ཨ་ན་ན་ནོ་ཉུ་ལོ་བོ་ནོ། ཤི་ནོ་ཁོ་ནོ་བ་ནོ་ཚུག་ད་ཀ་ར་མ་ཤི་ཅི། ཨ་རི་ད་ཡི་ནོ་ཧོ་ཤོ། ཙི་ར་ནི་ས་ར་ནི་སོ་དང་ཤི་རེ། སུ་ཁུ་ན་ཁོ་བ། ཨོ། ཨ་ན་ཤི་བ། ཨོ། ཨ་ན་ནོ་ཉུ་བོ་ནོ་ཨན་ཛི་ནོ། ཧོ་ཤོ་ཅི་ན་ཡི་ནོ། ཐེ་རི་ཤི་ནི་ལུ། སྐུ་ཞབས་ལི་ཡུན་ལུང་ལགས། ཡང་སྙིང་རྗེ་མེད་པ་དེ་འདྲ་མ་གནང་། སོ་སོའི་སྐྱེ་དམན་ལ་ཤ་ཚའི་བརྩེ་དུང་མེད་པ་ཨ་ཡིན། བྱས་ཙང་ངས་བལྟས་ན་ང་ཚོ་ཕན་ཚུན་དམག་མཚམས་སྐར་མ་15བཞག་བྱས་གྲོས་མོལ་གནང་དང་། བཤད་མ་གཏོགས་ངས་ཁྱེད་རང་སྐྱེ་དམན་གྱི་བདེ་འཇགས་ཁས་ལེན་ཐུབ་མི་འདུག་ཨ། ཁྱེད་ཡོང་མ་ཤེས། ཚང་མས་ཤེས་གསལ་རེད། སྐར་མ་1ནང་ལ་དམག་འཐབ་རྒྱལ་ཕམ་ཐག་ཆོད་ཀྱི་རེད། ང་ལི་ཡུན་ལུང་གིས་སོ་སོའི་སྨན་མི་ཚོའི་སྲོག་དང་ཨ་ཅེ་ཚོང་རྒྱག་མེད། ག་རེ་རེད་ད་མི་ལ། ང་ཤོག་ཕྱི་མི་ཕྱི་ཡས་དྲི་མ་མང་པོ་འདི་འདྲས་བྱེད་ཐོག་ཏུ་དྲིས་པ། ད་མི་ལ་མེ་སྒྱོགས་རྒྱོབ་དང་། ཡོན་ཚུང་ད་ཤོག་གི་ཐོག་ཚུད་ཚོ་དང་ཀྲའོ་ཅང་གྲོང་གི་མི་སེར་བརྒྱ་ཕྲག་གི་གྲྭ་སི་ལེ་ན། ལི་ཡུན་ལུང་། མེ་སྒྱོགས་རྒྱོབ་དང་། མེ་སྒྱོགས་རྒྱོབ། མེ་སྒྱོགས། ད་མི་ལ། མེ་སྒྱོགས་མ་རྒྱོབ། ངས་གྲོགས་མཆེད་ཚོ་ཁྲིད་རྗེས་ཡང་བསྐྱར་ཞིག་ཤོར་གོ། ལི་ཡུན་ལུང་། མེ་སྒྱོགས་རྒྱོབ། ང་ཤི་ནའི་འདྲ། གསོན་ནའི་འདྲ། རང་གི་སྐྱེ་དམན་ཡིན་པ་མ་བརྗེད་ཨ། སྐྱེ་བ་ཕྱི་མ་ང་ད་དུང་རང་གི་སྐྱེ་དམན་བྱེད་ཀྱི་ཡིན། མགྱོགས་པོ་མེ་སྒྱོགས་རྒྱོབ། ངའི་མིང་ལ་ཤ་ཚ་མ་བྱེད། ཤིག། ད་མི་ལ། མེ་སྒྱོགས་རྒྱག།